ཨོ་ལགས་སོ། ཨ་ནི་གླང་མཁར་ཚང་གི་ཚོགས་གཙོས་གཙོས་ཀྱི་ཚོགས་མི་ཡོངས་ལ་བཀྲ་ཤིས་བདེ་ལེགས་ཞུ། དེ་ནས་གཟའ་པ་སངས་ཀྱི་ལས་རིམ་འདི་མུ་མཐུད་དུ་ངོ་སྤྲོད་བྱེད་ཀྱི་ཡིན། ད་ད་རིང་ངོ་སྤྲོད་བྱེད་ཡ་དེ། བམ་པོ་བཞི་བ་གི་ལེའུ་ལྔ་བའི་ནང་གསེས་དྲུག་པ་དེ་རེད། ད་འདིའི་འགོ་བརྗོད་ལ། ཆིན་བཙན་རྒྱལ་ལ་བོད་དུ་དབང་ཤུགས་ཡོད་ཟེར་བ་རྫུན་མ་ཡིན་པ་བདེན་དཔང་ཟེར། དེ་ནས་ད་ཕྱི་ལོ་1789་ལོ་གི་ད་བོད་སྐོར་ཕྱི་ཆིངས་སྐོར་གྱི་ནས་དངོས་ཡོད་གནས་ཚུལ་ཟེར། ད་དེའི་ཁུག་ཐག་ནང་ལ་ཡིན་སྲིད་པའི་དངོས་ཡོད་གནས་ཚུལ་ཟེར་དེ་རེད། ད་དེ་གི་རྒྱབ་ལྗོངས་དང་པོ་དེ་རྒྱབ་ལྗོངས་རེད། རྒྱབ་ལྗོངས་དེ་ད་ཕྱི་ལོ་1893་གི་ལོ་ཨ་ནི་མན་ཇུ་བཙན་རྒྱལ་གྱི་མཐོ་རིམ་དཔོན་རིགས་གསུམ་གྱིས་ཨ་ནི་ཆིན་སྲིད་གཞུང་ལ་ཡ་སྙན་ཞུ་ཕུལ་ཡ། དེ་ན་ང་ཚོ་གོང་གི་ལུང་འདྲེན་11་ལུང་འདྲེན་12་དེ། དེའི་སྐབས་སུ་ཨ་ནི་ད་གོར་ཁ་གི་ཕྱོགས་ནས་ནི་ཧ་ཅང་གི་འགྱོད་བཤགས་ཆེན་པོའི་སྒང་ནས་ཨ་ནི་མགོ་འདོགས་བྱེད་ཡ་བྱས་ཡོད་ཡ་དེ་རེད། དེ་ནས་ད་མགོ་འདོགས་བྱས་མགོ་བཏགས་ནས་དེ་ནས་མན་ཇུ་ལ་མགོ་བཏགས་ནས་དེ་ནས་ལོ་གཉིས་ཀྱི་རྗེས་དེ་ཕྱི་ལོ་1791་གི་ལོ་ལ། ཨ་ནི་གོར་ཁ་གི་ཡང་བསྐྱར་ཨ་ནི་བོད་ལ་བཙན་འཛུལ་བྱས་ཡ་དེ་ད་ལུང་འདྲེན་དང་པོ་གི་ནང་། དེ་ཡིན་པའི་ཆ་ནས་ད་ཧྥུ་ཁང་ཨན། མན་ཇུ་གོང་མ་གི་ཨ་ནི་ཧྥུ་ཁང་ཨན་བཏང་ནས་དམག་ཁྲིད་ནས་ཨ་ནི་ད་བོད་ལ་ཡོང་བ་རེད། ཨ་ནི་ད་ཁོ་རང་གིས་ཡོང་ནས་ད་ཞིབ་འཇུག་བྱས་ནས་ཕྱི་ལོ་1789་གི་ལོ་ལོ་གཉིས་ཀྱི་སྔོན་གྱི་ཨ་ནི་ཕྱི་ཆིངས་གི་ཨ་ནི་ཆིངས་ཡིག་བཞག་ཡ་དེའི་སྐོར་གྱི་དངོས་ཡོད་གནས་ཚུལ་ལ་ཞིབ་འཇུག་བྱས་ཡ་རེད། ད་གཤམ་དུ་ཨ་ནི་ལུང་འདྲེན་13་པ་འདི་ཧྥུ་ཁང་ཨན་གྱི་ཕྱི་ལོ་1791་གི་ལོ་མན་ཇུ་གོང་མ་ལ་སྙན་ཞུ་ཕུལ་བའི་དེའི་གི་བཤད་ཚུལ་དེ་རེད། ལུང་འདྲེན་14་པ་དེ། ཆན་ལུང་གིས་ཕལ་ཆེར་ཕྱི་ལོ་1793་གི་ལོ། ཨ་ནི་ད་སྐབས་དེ་གི་རྫུན་མ་ལབ་ཡ་གི་ཨ་ནི་གནས་སྟངས་དེ་ཨ་ནི་ཁོ་རང་གི་ད་ངོས་ལེན་བྱེད་ཡ་གི་གནས་སྟངས་རེད་པ། དེ་འདྲ་རེད་ཅིག་རེད། དེ་ནས་ད་ལུང་འདྲེན་13་པ་གི་ཡོང་ཁུངས་དེ། གོང་མའི་གཏན་འབེབས་གནང་བའི་གོར་ཁའི་ལོ་རྒྱུས་བསྡུས་པར་བཀོད་པ་ཟེར་ཡ་དེ། དེའི་གི་བམ་པོ་20་ཐམ་པ། ཆན་ལུང་ཁྲི་ལོ་57་པ། ཕྱི་ལོ་1792། ཟླ་བ་2་པའི་ཚེས་18་ནས་19་ཉིན་བར། ཟེར་ཡ་འདི། འདིའི་རྗེས་ལ་ནི་ད་རྒྱ་ཡིག་གི་ཐེ་ཝན་དེབ་འདི་ཐེ་ཝན་ནས་པར་སྐྲུན་བྱས་པར་ཐེངས་དང་པོ་ཡོད་མཁན་ཡིན་ན་ད་འདི་ལ་བཟོ་བཅོས་དེའི་ཚིག་ཅིག་རྒྱག་དགོས་བྱུང་སོང་། ད་ལྟ་གི་འདི་ཟླ་བ་2་པའི་ཚེས་18་ནས་19་ཉིན་ཟེར་འདིའི་རྗེས་དེ་ར་དེ་རེད། ཨ་ནི། དེ་འབྲི་དགོས་འདུག་བོད་རིག་པའི་རྒྱ་ཡིག་གི་ཡིག་ཆ་ཕྱོགས་བསྡུས་པར་སྐྲུན་ཟེར་ཡ་གི་དེ་འདྲ་ཅིག་འདུག་དེའི་གི་དེབ་དང་པོ་པར་གཞི་དེ་ཕྱི་ལོ་1992་ལོ་ཡིན་པ། དེའི་གི་ཤོག་གྲངས་321་ནས་324། དེ་ནས་ཁྲིན་ཀྲུའུ་གནའ་དཔེ་དཔེ་སྐྲུན་ཁང་གིས་པར་སྐྲུན་བྱས་པ་ཕྱི་ལོ་1986་ལོ་གི་ཤོག་གྲངས་345་ནས་349་ཟེར་ཡ་འདི་ཁ་སྣོན་བྱེད་དགོས་འདུག་ད་འདི་ཡིག་ཆ་གི་ཡོང་ཁུངས་དེ་བཤད་དུས་སྒང་ལ། ད་རྒྱ་ཡིག་ནང་དེ་西藏学汉文文献汇刻ཟེར་ཡ་དེ་རེད། དེ་གཞི་ཅི་出版དེ་ཕྱི་ལོ་1992་年། དེའི་གི་ད་页320、324ཟེར། 郑州古籍出版社། 1986年། 页345至349ཟེར་གོ། འདི་ཁ་སྣོན་རྒྱག་དགོས་འདུག་ད་ཡིག་ཆ་ཡོང་ཁུངས་དེ་ཡིག་ཆ་ཡོང་ཁུངས་ད་གི་གོང་མའི་གཏན་འབེབས་གནང་བའི་གོར་ཁའི་ལོ་རྒྱུས་བསྡུས་པར་བཀོད་པ་ཟེར་ཡ་འདི་གཅིག་པུ་མ་ཡིན་པའི་ཨ་ནི་ཡིག་ཆ་གི་ཡོང་ཁུངས་དེ་གཉིས་འདྲ་བོ་ཅིག་འདུག་དེ་བཞིན། དེ་ནས་ད་ལུང་འདྲེན་གྱི་བརྗོད་བྱ་དེ། ད་ཧྥུ་ཁང་ཨན་གྱི་སྙན་ཞུ་ལྟར་ན། ཨ་ནི་གོར་ཁ་གི་ཨ་ནི་ཕྱི་ལོ་གཅིག་ག་ཕྱི་ལོ་ཟེར་གི། འདི་ཆན་ལུང་གོང་མ་ཁྲི་ལོ་53་གི་སྐབས་སུ། ཨ་ ཨ་ནི་ད་གཉའ་ནང་ལ་སོགས་པ། ཨ་ནི་བཙན་བཟུང་བྱས་རེད། ས་མཚམས་ག་ནས་དེ་བྱས་རེད། སྐབས་དེའི་བོད་ཀྱི་དམག་གིས་བློ་ཁོག་མེད་ནས། ཨ་ནི་ཞེད་སྣང་བྱས་ནས་ཨ་ནི་རྒྱལ་ཁ་ཐོབ་ཡོད་མ་རེད། དེ་ཕམ་སོང་བ་རེད། དེ་ནས་ཁྲིན་ཏུའུ་དང་ཨུ་ཧུའེ་གི་དམག་ཁྲིད་ནས་ཨ་ནི་དེ་ཚར་གཅོད་བྱེད་སོང་བ་རེད། དེ་ནས་པ་ཀྲུང་དང་ཨུ་ཧུའེ་དང་ཁྲིན་ཏུའུ་བཅས་ཀྱི་ད་ཁོ་རང་ཚོ་གི་ཡི་སྐབས་དེར་ད་ཚོ་ཨ་ནི་ཞྭ་དམར་པ་ཨ་ནི་ཐུག་པ་རེད། ད་སྐབས་དེར་ད་ཚོ་ཁོ་རང་ཚོ་ག་རེ་ཧ་གོ་བ་རེད་ཟེར་ན། གོར་ཁ་གི་མགོ་འདོགས་རྒྱུ་ཡིན་པ། གོར་ཁ་གི་མན་ཇུ་ལ་མགོ་འདོགས་རྒྱུ་ཡིན་པ་དེ་འདྲའི་གནས་ཚུལ་དེ་ཧ་གོ་བ་རེད། དེ་ནས་གོར་ཁ་གི་ཕྱོགས་ནས་ནི་བཀའ་ཡིག་ལ་ད་གོང་མའི་བཀའ་ཡིག་ལ་བརྩི་བཀུར་བྱེད་འདོད་ཡོད་པ་དང་། དེ་ནས་ད་དེ་འདྲ་གི་ད་ཡི་གེ་ཕུལ་བ་རེད། དེ་ནས་པ་ཀྲུང་གི་ཕྱོགས་གཅིག་ནས་ཨ་ནི་ཏཱ་ལའི་བླ་མ་ལ་འཕྲིན་བཏང་བ་དང་། ཕྱོགས་གཅིག་ནས་གོར་ཁ་ལ། ཕྱོགས་གཅིག་ནས་གོར་ཁ་ལ་ད་ཇི་སྲིད་བར་དུ་རྒྱལ་མཚན་མི་དགེ་བའི་ཨ་ནི་ཡི་གེ་འབྲི་དགོས་པའི་ཨ་ནི་བཀའ་བཏང་བ་ཡིན། ཡིན་ཡང་ད་བཙན་བཟུང་བྱས་པའི་གཉའ་ནང་སོགས་ད་ས་ཆ་གོར་ཁ་གི་བཙན་བཟུང་བྱས་པའི་ས་ཆ་དེ་ཚོ་ད་ལྟ་ཡང་ཨ་ནི་ཇག་རྐུན་གོར་ཁ་གི་ཕྱིར་སྤྲད་མེད། བཀའ་བློན་བསྟན་འཛིན་དཔལ་འབྱོར་སོགས་བོད་ཀྱི་མཐོ་རིམ་དཔོན་རིགས། ད་འདི་དཔོན་རིགས་གྲས་ཟིག་བྲིས་འདུག་བ། སྐུ་ཐོག་ན་ཞི་མོ་ད་ཞི་མོ་གྲོས་མོལ་བྱས་སོང་བ་རེད། ད་རུང་ཏཱ་ལའི་བླ་མ་དང་པ་ཀྲུང་ཁྲིན་ཏེ་ད་ཨུ་ཧེ་ཁོ་རང་ཚོ་གིས་ལ་སོགས་པའི་ཞི་མོ་ད་ཞི་མོ་བྱ་གི་འགྲོ་རྒྱུ་ཡིན་པ་སོགས་ཨ་ནི་སྙན་ཞུ་ཞུས་མེད་ཟེར། ད་འདི། བཀའ་བློན་ཁོ་རང་ཚོ་ད་ཡ་ཞི་མོ་བྱེད་གི་འགྲོ་བ་རེད་ཟེར། ཡིན་ན་ད་ཁོ་རང་ཚོ་གིས་ཨ་ནི་ཅིག་ཏཱ་ལའི་བླ་མ་དང་པ་ཀྲུང་དང་ཁྲིན་ཏུའུ་དང་ཨུ་ཧུའེ་ཁོ་རང་ཚོ་ལ་ཨ་ནི་ཡ་དེ་སྙན་སེང་ཞུས་པ་མ་རེད་ཟེར། ཨ་ནི་ཁོ་རང་ཚོ་རྦད་དེ་སྒེར་གི་ཟེར་ན་འདྲ་ད། ཁོ་རང་ཚོ་སྒེར་ཐོག་ནས་ཨ་ནི་གོར་ཁ་དང་ཨ་ནི་ད་ལྟ་གོར་ཁ་གི་མ་མོ་ས་ཡི་ཟེར་ཁོ་རང་ཚོའི་མཉམ་དུ་ཨ་ནི་གྲོས་མོལ་བྱས་ནས་ནི་ཨ་ནི་ད་གུན་གསབ་སྤྲད་ཡ་དེ་འདྲ་གི་གྲོས་མོལ་བྱུང་བ་རེད། དེ་ནས་ཞྭ་དམར་པ་གིས་ཨ་ནི་གཙོ་སྐྱོང་བྱས་ནས་ཕན་ཚུན་གྱི་ད་ལྟ་གི་ཆིངས་ཡིག་ཡི་གེ་བྲིས་ཡ་རེད། དེ་འདྲ་དེ་རེད། དེ་ནས་ད་བྲིས་རྒྱུ་ཡི་གེ་དེའི་ནང་དུ། ད་ལོ་རེ་ལ་དངུལ་རྟ་རྨིག་མ། སྲིད་དོན་རྒྱལ་རབས་ལྟར་ན་ནི་ད་རྒྱ་དངུལ་རྡོ་ཚ་ལོངས་པ་300་ཐམ་པ་ཟེར་དེ་འདྲ་བྲིས་ཡོད་གི། ད་སྲིད་དོན་རྒྱལ་རབས་ནང་དེ་བྲིས་ཡོད་གི། དེ་འདི་ནི་ད་འདི་ལྟར་ན་ནི་ལོ་རེ་དངུལ་རྟ་རྨིག་མ་300་ཐམ་པ་ཟེར་དེ་འདྲ་བྲིས་འདུག་ད་དངུལ་དེ་ཚོ་ཨ་ནི་སྲང་ལ་བརྒྱུད་ནས་ཨ་ནི་དངུལ་སྲང་དེ་ཚོ་དངུལ་ད་ག་རེ་ཟེར་རེད། དངུལ་རྟ་རྨིག་མ་300་ཟེར་ཡ་དེ་ཕར་དངུལ་སྲང་ལ་བརྒྱུད་ན་ཨ་ནི་15000་ཆགས་ཀྱི་ཡོད་རེད། ལོ་ལྟར་ད་ཨ་ནི་ཕར་གོར་ཁ་ལ་དེ་འཇལ་རྒྱུ་སོགས་བྱས་ཡོད་རེད། བསྟན་འཛིན་དཔལ་འབྱོར་གྱིས་ཨ་ནི་བཀྲ་ཤིས་ལྷུན་པོ་སོགས་ཨ་ནི་ད་བཀའ་བཏང་ནས་ཨ་ནི་དངུལ་དེ་འདྲ་དངུལ་བསྡུ་ཡ་དངུལ་རྟ་རྨིག་མ་300་གཡར་ནས་ཨ་ནི་ག་རེ་ཟེར། གཙང་ཁྲ་ཆེན་པོ་ལ་གཡར་ནས་ཨ་ནི་ད་གཙང་མ་ཡར་ཕུལ་ཡོད་རེད། པ་ཀྲུང་གིས་ད་ལས་དོན་དེ་མགྱོགས་པོ་འགྲུབ་པའི་ཕྱིར་དུ་བཀའ་བློན་སོགས་ཀྱིས་ད་འདི་གྲོས་མོལ་བྱེད་དགོས་ཡ་རྒྱུ་མཚན་དེ་ཨ་ནི་ད་ཅིག་པ་ཀྲུང་གི་ལས་དོན་མགྱོགས་པོ་འགྲུབ་ཡ་གི་དམིགས་ཡུལ་ཡིན་ཟེར་ཨ་ནི་དེ་བཤད་གི་འདུག་དེ་བྱས་ནས་ཨ་ནི། ད་པ་ཀྲུང་གི་བསམ་འཆར་བཏོན་ནས་ཨ་ནི་ཁོ་ཞི་མོལ་མགྱོགས་པོ་བྱས་ནས་ཨ་ནི་དོན་དག་མགྱོགས་པོ་སྒྲུབ་ཡ་གི་ཆེད་དུ་ཨ་ནི་ཞི་མོལ་བྱེད་གི་བཅུག་ཡ་རེད། ད་དོན་དག་དེ་ཡག་པ་བྱས་ཐག་གི་བྱས་ཡ་རེད། ཅང་ཞིག་ཞི་མོལ་བྱས། དེ་ནས་ད་ཇག་རྐུན་ཟེར། ད་འདི་ན་ཁོ་ཚོ་ཐ་སྙད་དེ་བེད་སྤྱོད། ཇག་རྐུན་ཟེར་ཡ་འདི་ད་གོར་ཁ་ཞིག་གོར་ཁ་གི་ཡང་བསྐྱར་ཨ་ནི་ད་ང་ཚོ་རང་ད་མན་ཇུ་ལ་མགོ་ཐག་ཡ་འདྲ་བོ་ཞིག་ཁོ་རེད། ཁོ་ཚོ་དེ་བས་ཁོ་རང་ལ་གང་འདོད་ལྟར་ཨ་ནི་ཁོ་ཚོ་ཐག་གཅོད་བྱེད། འོ་དེ་འདི་ད་གོར་ཁ་གི་ཨ་ནི་ག་རེ་ཟེར་དགོས་རེད། མགོ་བཏགས་བྱེད་ཡ་གི་དེ་འདྲ་གི་ཨ་ནི་ཞུ་བ་ཕུལ་ཡོད་ཙང་ཨ་ནི་དེ་འདྲ་ད་ཅིག་ག་རེ་ཟེར་དགོས་རེད། ཁོ་རང་ཚོ་གྲོས་མོལ་བྱེད་གི་བཅུག་ནས་ཨ་ནི་དེ་འདྲ་དོན་དག་ཐག་བཅད་ཡ་རེད། ད་ཨུ་ཧུའེ་དང་ཁྲིན་ཏུའུ། དེ་ནས་ཨ་ནི་ད་ལྟ་པ་ཀྲུང་དེ་ཁོ་གོང་མ་གི་ ཆེད་དུ་མངགས་པའི་ད་གོང་མའི་ཕོ་ཉ་ཡིན་པས། ཨ་ནི་ད་ཁོ་རང་གིས་ད་ལྟ་གི་ད་དོན་དག་འདི་གཙོ་སྐྱོང་བྱེད་ཡག་གི་དེ་བྱེད་དགོས་རེད། དེ་ནས་ཨ་ནི་ཁོ་རང་ད་ཅིག་ཁོ་རང་ཚོ་སུམ་ཆ་འདི་དཔོན་རིགས་སུམ་ཆ་གི་སྙན་དུ་འཐེན་པ་དེ་འདྲ་བྱས་ནས་ཨ་ནི་དོན་དག་དེ་དེ་འདྲ་བྱས་ཐག་གི་བཅད་ཡ་རེད། ཨ་ནི་དེ་ནས་གོར་ཁ་གི་ད་གཏན་འབེབས་བྱེད་མཁན་དེ་ཚོ་ཨ་ནི་དམག་སྒར་ལ་ཡོང་ནས། ཨ་ནི་དེ་ནས་ད་དངུལ་ད་ལྟ་གུང་སེང་འཇལ་དགོས་ཡ་དེ་ཁོ་བླངས་མ་སོང་ཟེར། དངུལ་ཁོ་དེ་བླངས་མ་སོང་ཟེར། ད་ཡིན་ན་པ་ཀྲུང་ཁོ་རང་ཚོའི་དོན་དག་དེ་གསལ་བོ་ཤེས་ཀྱི་ཡོད་རེད་ཟེར། དེ་ཡིན་པའི་ཆ་ནས་ཨ་ནི་ཁོ་རང་ཚོ་གི་ད་རྩད་གཅོད་ཞུས་ཡོད་མ་རེད་ཟེར། རྩད་གཅོད་ཞུས་མེད་ཡ་དང་ཨ་ནི་གོང་མ་ལ་དེ་སྙན་ཞུ་ཡང་དེ་འདྲ་ཕུལ་ཡོད་མ་རེད་ཟེར། ཞུ། དེ་ད་པ་ཀྲུང་སོགས་ཀྱིས་ཀྱང་མི་ཤེས་པ་བཞིན་དེ་ད་ཁོ་ཚོས་ཤེས་ཀྱི་ཡོད་རེད། མ་ཤེས་མདོག་མདོག་བྱེད་ཡ་རེད། ཕྱི་དུ་རྩད་གཅོད་ཞུས་ཡོད་མ་རེད། དེ་བཞིན་དངོས་ཡོད་གནས་ཚུལ་ཡང་གོང་མ་ལ་སྙན་ཞུ་ཡང་ཡར་ཕུལ་མེད། ད་ཁྲི་ལོ་55གི་སྐབས་སུ། ད་སྟོན་ཁ་དེ་ལ་ནི་གོར་ཁ་ཡི་ལས་བྱེད་ཏཱ་ལའི་བླ་མ་ས་ཡོང་དེ་ནི་དངུལ་ད་དངུལ་ལེན་གི་ཡོང་བ་རེད། ཏཱ་ལའི་བླ་མ་གིས་བླ་མ་ཆེ་གེ་མོ་ད་བླ་མ་ཅིག་མངགས་ཏེ་ཨ་ནི་གོར་ཁ་གི་ད་གོར་ཁ་དང་བོད་ཀྱི་རྒྱལ་མཚན་ས་སོང་ནས་ཨ་ནི་ད་ག་རེ་བརྗོད་པ་རེད་ཟེར་ན། འོ་ད་གོར་ཁ་ཁྱོད་རང་ཚོ་ལ་དབང་གི་ཆོ་ལོ་གནང་ཡོད་པ་དང་ཨ་ནི། མགོ་བཏགས། ད་མན་ཇུ་ལ་མགོ་བཏགས་ཡོད་པའི་ཧྥན་གྱི་གྲས་ཡིན་པས་ཨ་ནི། ད། ད་བོད་དང་ཇི་སྲིད་བར་དུ་ཨ་ནི་འགྲིག་མཐུན་བྱས་ཏེ་ཨ་ནི་ད་སྔོན་ཆད་ཀྱི་ཆིངས་ཡིག་དེའི་དངུལ་དེ་ཡང་འབུལ་མི་དགོས་ཡ་ཞེས་ཟེར་དེ་འདྲ་བརྗོད་པ་རེད། དེ་གོར་ཁ་གིས་ཁས་མ་བླངས་པ་རེད། ལོ་དེའི་ལོ་འགོ་ལ་གོར་ཁས་བསྐྱར་དུ་ད་ཟིང་འཁྲུག་ལངས་ནས་ཨ་ནི། ཟིང་འཁྲུག་ལངས་ནི་རེད། དེ་ནས་ད་དོན་དངོས་ཀྱི་གནས་ཚུལ་ད་གོང་ནས་བཤད་ཡ་དེ་ཚོ་དོན་དངོས་ཀྱི་གནས་ཚུལ་ཡིན། ད་བློན་པོ་ང་གིས་ཨ་ནི་དོན་དག་དེ་ཚོ་ཞིབ་འཇུག་བྱས་ཡོད་པ་ལྟར་ན། ད་བོད་པ་དམག་དེ་ཚོ་བློ་ཁོག་ཆུང་བ་དང་། མིག་མདུན་ཁོ་ན་ལས་ཨ་ནི་ཕུགས་ཀྱི་ཅིག་དགེ་སྐྱོན་དེ་ལ་ཨ་ནི་བསམ་བློ་མི་གཏོང་མཁན་དེ་འདྲ་རེད་ཟེར། ད་དེ་དེ་ནི་བརྗོད་བྱ་མང་པོ་ཅིག་ཡོད་རེད་དེ། ད་དེ་དེའི་སོང་འགྲོ་དེ་རེད། ད་ལུང་འདྲེན་འདི་ལ་ཨ་ནི་དབྱེ་ཞིབ་དོན་ཚན་མང་པོ་ཅིག་འདུག་ད་འདི་དོན་ཚན་བརྒྱད་འདྲ་བོ་ཅིག་འདུག་ད་དབྱེ་ཞིབ་དང་པོ་དེ། བོད་ཟེར་ཡ་དེ་འདི་གནའ་སྔ་མོ་ནས་རྒྱ་ནག་གི་ཆ་ཤས་ཡིན་ཟེར། ད་ཁོ་ཚོ་རྒྱ་ནག་གི་བཤད་སྟངས་ཅིག་རེད་བ། དེ་ཁ་ཐག་ནང་ན་འདུག་བ། ཡིན་ན་ཡང་ད་ད་ལྟ་གོར་ཁ་གི་བོད་ལ་བཙན་འཛུལ་བྱས་པའི་སྐབས་སུ། ད་ཆིང་སྲིད་གཞུང་གི་ངོས་ནས་གསལ་བོ་ཅིག་བརྗོད་ཡ། ད་བོད་དམག་དང་མན་ཇུ་གི་དམག་ཟེར་དེ་གཉིས་དབྱེ་བ་གསལ་བོ་ཅིག་ཡོད་རེད། ད་རྒྱལ་ཁབ་གཅིག་ཡིན་ན་དེ་འདྲ་དབྱེ་བ་ཅིག་མ་རེད་བ། འོ་དེ་རེད། ད་ལུང་འདྲེན་13གི་ནང་ནས་ད་ཧྥུ་ཁང་ཨན་གྱིས་དང་པོ་ནས་ཁོ་རང་གི་བསྟན་ཡ་ལ་ཨ་ནི་བོད་དམག་དེ་ཚོ་བློ་ཁོག་མེད་པ། ནུས་པ་མེད་པ། ཕན་ཁ་རྒྱལ་ཁ་བླངས་ཐུབ་མེད་པ་དེ་འདྲ་བརྗོད་ཡོད་རེད། ད་འདི་གི་ག་རེ་ངོས་ལེན་བྱེད་ཡ་རེད་ཟེར་ན། མ་མཐའ་ཡང་བོད་དམག་གི་དངོས་སུ་སྐབས་དེ་ལ་དམག་འཁྲུག་ནང་ཞུགས་ནས་ཨ་ནི་གོར་ཁ་དང་དམག་རྒྱག་ཡོད་ཡ་དེ་གསལ་བོ་ད་ངོས་འཛིན་ཁས་ལེན་བྱེད་ཡ་རེད། དེའི་རྗེས་ལ་ཨ་ནི་ཁོ་རང་ག་རེ་བྱེད་དགོས་རེད་ཟེར་ན། ད་ཆིང་བཙན་རྒྱལ་གྱི་ཁྲིན་ཏུའུ་དང་ཨུ་ཧུའེ་ཟེར་ཡ་ཁོ་རང་ཚོ་གི་དམག་ཁྲིད་ནས་ཨ་ནི་ཕར་རྩད་གཅོད་ལ་འགྲོ་བ་རེད། ཚིག་དེ་བེད་སྤྱོད་བྱས་ཡོད་རེད། ཡིན་ན་ཡང་། ཆིང་གི་དམག་མི་དེ་ཚོ་དམག་འཁྲུག་དངོས་ལ་ཞུགས་ཡོད་པ་གི་གནས་ཚུལ་ཨ་ནི་ཡིག་འབྲུ་གཅིག་གིས་བཤད་ཡོད་མ་རེད། ཡིན་ན་ཡང་། ཆིང་བཙན་རྒྱལ་གྱི་ད་དམག་དཔོན་དེ་ཚོ་དང་དཔོན་པོ་དེ་ཚོ་གིས་ཨ་ནི་ད་ལྟ་གི་ཞྭ་དམར་པ་དང་ཨ་ནི་མཇལ་ནས་ཨ་ནི་ད་ག་མཇལ་ནས་ཨ་ནི་ག་རེ་བཤད་རེད་ཟེར་ན། གོར་ཁ་གི་མགོ་འདོགས་རྒྱུ་ཡིན་པ་ཨ་ནི་དེའི་གནས་ཚུལ་དེ་བཤད་རེད། འོ་ད་ཞྭ་དམར་པ་ལ་ཅིག་མཇལ་ནས་ཨ་ནི་ད་གོར་ཁ་གི་ཕྱོགས་ནས་བ་གི་ག་རེ་ཟེར་དགོས་རེད། ད་ཅིག་མགོ་བཏགས་བྱེད་ཡ་དེ་བྱེད་དགོས་པ་རེད། ཡིན་ན་ཡང་ད་མན་ཇུ་ལ་མགོ་བཏགས་ཚར་རྒྱུ་གི་བཙན་འཛུལ་པ་རྒྱལ་ཁབ་འདི་གི་མུ་མཐུད་དུ་ཨ་ནི་ཁོ་རང་ཚོ་བཙན་བཟུང་བྱས་ཡོད་ས་ཆ་དེ་ཚོ་མུ་མཐུད་དུ་བཙན་བཟུང་བྱས་ཡོད་རེད། ད་གཉའ་ནང་དང་དེ་ཚོ་མུ་མཐུད་དུ་བཙན་བཟུང་བྱས་ཡོད་རེད། དེ་མ་ཚད་ཨ་ནི་བོད་གཞུང་གི་ཕྱོགས་ནས་ལོ་རེ་ལ་ཨ་ནི་ད་གུན་གསབ་སྤྲད་དགོས་ཡ། ཨ་ནི་དེ་སྤྲད་ན་ད་ལྟ་དམག་ཕྱིར་འཐེན་བྱེད་ཀྱི་ཡིན་ཟེར་དེ་འདྲ་བྱེད་དགོས་རེད། ད་འདི་ལྟ་བུའི་གནས་ལུགས་དང་མི་མཐུན་པ། དངོས་ཡོད་གནས་ཚུལ་དང་མི་མཐུན་པ་གི་ཨ་ཁེའུ་གི་སྒྲུང་གི་བརྒྱུད་རིམ་འདི། ད་བོད་ཀྱི་རྒྱལ་ཁབ་ཀྱི་བདག་པོ་ཡིན་ཟེར་མཁན་དང་། མེས་རྒྱལ་བོད་ཀྱི་མེས་རྒྱལ་ཡིན་ཟེར་མཁན་གྱི་ཨ་ནི་འདི་རྒྱལ་ཁབ་འདི་གི་ཨ་ནི་རྒྱལ་བློན་དེ་ཚོ་གི་ད་འདི་འདྲ་གི་སྒྲུང་འདི་ཚོ་སྒྲིག་ཚུགས་ཡ་དང་། འདི་འདྲ་གི་སྒྲུང་རྫུན་བཟོ་བྱེད་ཐུབ་ཀྱི་ཡོད་རེད་ཟེར་ཏེ། ད་འདི་ཁོ་ཚོ་ལས་ཨ་ནི་གཞན་སུ་གཅིག་གིས་ད་བཟོ་མ་ཐུབ་ཡ་དེ་འདྲ་རེད་ཟེར་ཏེ། ད་གཉིས་པ་དེ་བློ་ལྡན་ཚིག་གསུམ་གྱི་ཚིག་གི་མཐའ་མཇུག་དེ་ལ། ཧྥུ་ཁང་ཨན་གྱིས་བསྐྱར་དུ་ཨ་ནི་ཁོ་ནན་ཏན་གྱིས་བརྗོད་ཡ་ལ་ཁོ་ག་རེ་བརྗོད་པ་རེད་ཟེར་ན། ད་ཁོས་བརྟག་ཞིབ་བྱས་དུས་སྒང་ལ་ཨ་ནི་གོར་ཁ་འདི་གོར་དམག་འཁྲུག་གི་འདིའི་སྐབས་ཀྱི་སུ་ཨ་ནི་བོད་པ་དེ་ཚོ་བློ་ཁོག་མེད་ཡ། དེའི་སྐོར་ཡང་ཡང་བསྐྱར་ནན་བྱས་ཡོད་རེད། དེ་ཡིན་པའི་ཆ་ནས་ད་ཁོ་ག་རེ་བསྟན་ནས་འདུག་གོ་རེད། ག་རེ་བསྟན་ནས་འདུག་ཡོད་རེད་ཟེར་ན། ཁོ་རང་གི་ད་ནོར་འཁྲུལ་ཚང་མ་བོད་པ་ཡིན་པ། དེ་ནས་ད་ཆིན་བཙན་རྒྱལ་དེ་ནམ་ཡང་ཡང་དག་པ་ཡིན་པ། དཔའ་ངར་ལྡན་པ། དེ་འདྲ་དེའི་བསྟན་བྱེད་དུ་ཨ་ནི་བོད་པ་ལ་དམའ་འབེབས་དང་བོད་པ་དེ་འདྲ་ད་བློ་ཁོག་མེད་པ་དང་དེའི་སྐོར་བཤད་དགོས་པ་རེད་ཟེར་ཏེ། གསུམ་པ་དེ། ཆིན་གྱི་ལོ་རྒྱུས་མ་ཟིན་ཟེར་ཡ་གི་ཆིན་ཧྲི་གོ་གི་ནང་ནས་ཨ་ནི་ན་ཡོད་པའི་ཨ་ནི་ཆིན་གྱི་གཞུང་ཡིག་དང་། རྒྱ་ནག་དམར་ཤོག་གི་ལོ་རྒྱུས་ཀྱི་དེབ་དང་། ད་ག་ནང་བཞིན་གོར་ཁ་ཟེར་ན་འདྲ། ད་བལ་ཡུལ་གཞུང་ཕྱོགས་ཀྱི་ཡིག་ཆ་དེ་ཚོ་ཚང་མ་གི་ཨ་ནི་གཤམ་གྱི་གཞི་རྩའི་ལོ་རྒྱུས། ད་དངོས་ཡོད་ཀྱི་གཞི་རྩ་གི་ལོ་རྒྱུས་འདི་ཚོ་ཚང་མ་ཁས་ལེན་གྱི་ཡོད་རེད། ད་དེ་གང་གང་རེད་ཟེར་ན། དང་པོ་དེ། ཕྱི་ལོ་1788་ལོ་ཨ་ནི་གོར་ཁ་གིས་བོད་ལ་བཙན་འཛུལ་བྱས་པ་དེ་ཡོངས་གྲགས་ཀྱིས་ཁས་ལེན་གྱི་ཡོད་རེད། ཨ་ནི་མན་ཇུའི་དམག་མན་ཇུའི་གི་དམག་མི་དང་ཨ་ནི་བཙན་འཛུལ་བྱེད་མཁན་གྱི་གོར་ཁ་གི་དམག་གཉིས་ཀ་དམག་འཁྲུག་བྱུང་མེད་པ་དེ་ཡང་ཡོངས་ཁྱབ་ཀྱིས་ཁས་ལེན་གྱི་ཡོད་རེད། ཕྱི་ལོ་1789་གི་ལོ། བོད་གཞུང་གི་ཕྱོགས་ནས་ཨ་ནི་ལོ་རེ་རེ་ལ་གུན་གསབ་སྤྲད་རྒྱུ། གོར་ཁ་ལ་གུན་གསབ་སྤྲད་རྒྱུ། དེ་ཁས་བླངས་ནས་ནི་ད་གཟོད་ཨ་ནི་གོར་ཁ་གི་དམག་ཕྱིར་འཐེན་བྱས་ཡ། དེ་ཡང་ཁོ་གཅིག་མཐུན་ཆགས་ཀྱི་ཡོད་རེད། ཕྱི་ལོ་1791་གི་ལོ། ཨ་ནི་བོད་གཞུང་གི་ཕྱོགས་ནས་ཨ་ནི་ད་གི་གུན་གསབ་དེ་སྤྲད་མ་ཐུབ་ནས། ཨ་ནི་གོར་ཁ་གིས་ཡང་བསྐྱར་བོད་ལ་བཙན་འཛུལ་བྱས་ཡ་དེ། ད་དོན་ཚན་འདི་ཚོ་ཚང་མ་ད་ཆིན་གྱི་ལོ་རྒྱུས་མ་ཟིན་ཟེར་ཡ་ཆིན་ཧྲི་སྐོར་དང་། དེ་ནས་མན་ཇུ་གི་གཞུང་ཡིག་དང་། ད་ག་ནང་བཞིན་རྒྱ་ནག་དམར་ཤོག་གི་ལོ་རྒྱུས་ཀྱི་དེབ་དེ་ཚོ་དང་། ད་ག་ནང་བཞིན་གོར་ཁ་ཟེར་ན་འདྲ། བལ་ཡུལ་གྱི་གཞུང་ཕྱོགས་ཀྱི་ད་བྱེད་སྟངས་དེ་ཚོ་ཚང་མ་གིས་ད་འདི་ཚོ་ཁས་ལེན་དགོས་རེད། དེ་འདི་སྒང་ལ། ད་རྒྱ་ནག་གི་ལོ་རྒྱུས་ཚང་མ་གིས་ཡང་ཁོ་ཁས་ལེན་བྱེད་ཀྱི་ཡོད་ཡ་གི་དོན་ཚན་དེ་ག་རེ་རེད་ཟེར་ན། ག་རེ་ཁས་ལེན་བྱེད་ཀྱི་ཡོད་རེད་ཟེར་ན། པ་ཀྲུང་ཟེར་ཡ་འདི་གིས་ད་གོར་ཁ་གིས་ཡང་བསྐྱར་བོད་ལ་བཙན་འཛུལ་བྱེད་ཡ་གི་གནས་ཚུལ་གོ་ནས་ཁོ་ཞེད་སྣང་སྐྱེས་ནས་ཁོ་རང་གིས་རང་ཤི་རྒྱག་ཡ་རེད་ཟེར། ཧྥུ་ཁང་ཨན་ལུང་འདྲེན་13་ནང་གི། ལུང་འདྲེན་13་ནང་བཤད་པ་ནང་བཞིན། ཨ་ནི་དངུལ་སྤྲད་ནས་ས་ཆ་ཕྱིར་བླངས་པ་རེད་ཟེར་ཡ་གི་བཤད་ཚུལ་འདི། ཨ་ནི་གོང་གི་འདི་ལོ་རྒྱུས་དེ་ཚོ་མཉམ་དུ་ཨ་ནི་རང་བཞིན་གྱི་ད་ཐིམ་བསྡད་ཡོད་དེ་འདྲ་ཆགས་ཀྱི་འདུག་ཟེར། དེ་མ་ཟད། དེའི་རྗེས་ཀྱི་ད་ཅིག་ག་རེ་ཟེར་དགོས་ན། མན་ཇུ་གཞུང་དང་རྒྱ་ནག་དམར་ཤོག་གི་ད་འབྲེལ་ཡོད་ཡིག་ཆ་དང་། ད་ག་ནང་བཞིན་རྒྱ་ནག་དམར་ཤོག་གི་ལོ་རྒྱུས་དེ་ཚོ་གིས། ཨ་ནི་ད་ལྟ་གི་ལུང་འདྲེན་13་གི་བཤད་ཚུལ་དེ་ལ་ཨ་ནི་རྗེས་ཕྱོགས་ནས་ཨ་ནི་ངོ་རྒོལ་དང་དེ་ཁས་ལེན་མ་བྱས་ཡ་དེ་འདྲ་གི་རྣམ་འགྱུར་གཅིག་བསྟན་ཡོད་མ་རེད། དེ་ཡིན་པའི་ཆ་ནས། དེ་ཡིན་པའི་ཆ་ནས་ང་ཚོས་ད་གནས་ལུགས་དང་མཐུན་པའི་ཨ་ནི་ཚོད་དཔག་དེ་ཨ་ནི་ཧྥུ་ཁང་ཨན་གྱི་བྱེད་སྟངས་དེ་ལ་ཨ་ནི་དེའི་ནང་ལོགས་ལ་ད་ གཞན་གྱི་གཞི་རྩ་གི་གནད་འགག་ཅན་གྱི་ཨ་ནི་ད་བདེན་པ་ཁ་ཤས་ཅིག་འདུག་དེ་གང་གང་རེད་ན། དང་པོ་དེ། མན་ཇུ་གོང་མ་གི་ཆེད་དུ་མངགས་རྒྱུ། ད་ཁོ་ཚོ་ཆིན་ཁྲེ་ཏ་ཁྲེན་ཟེར་གི་འདུག་ད་འདི་གོང་མའི་ཕོ་ཉ་རེད། ད་དབང་ཆ་ཆེན་པོ་རེད། ས་གནས་གཅིག་ལ་གོང་མའི་ཕོ་ཉ་ནས་གང་ན་ས་གནས་དཔོན་རིགས་དེ་ཚོ་གི་སྒང་ན་ཡོད་ཡ་གི་ད་དེ་འདྲ་གི་ད་དམིགས་བསལ་གི་སྐུ་ཚབ་འདྲ་བོ་རེད། ད་ཁ་ཚང་དེ་རིང་གི་ཚིག་བྱས་ན། འོ་དེ་རེད། ད་ཁོ་པ་ཀྲོན་དང་། ད་ག་ནང་བཞིན་ས་གནས་དཔོན་རིགས་འོས་དཔེ་དང་ཁྲིན་ཏུའུ་ཟེར། ཁོ་རང་ཚོ་གིས་ཨ་ནི་མན་ཇུ་གི་དམག་ཁོ་ནས་ཨ་ནི་ད་ལྟ་གི་ད་ཕྱི་གི་བཙན་འཛུལ་པ་ལ་ཨ་ནི་ད་འགོག་རྒོལ་བྱེད་ཡ་དང་ཨ་ནི་བོད་སྲུང་སྐྱོབ་བྱས་མེད་པ། དེ་ནས། དེ་མ་ཚད་ཨ་ནི་ཁོ་རང་ཚོ་གིས་ག་རེ་ངོས་ལེན་དང་ད་ག་ནང་བཞིན་ཁོ་རང་ཚོ་གིས་རྒྱབ་སྐྱོར་བྱེད་དགོས་རེད་ཟེར་ན། བོད་གཞུང་དང་གོར་ཁ་བར་ལ་ཞི་བའི་ཆིངས་ཡིག་བཞག་ལ་ཁོ་རང་ཚོ་གིས་རྒྱབ་སྐྱོར་བྱེད་དགོས་རེད། གཉིས་པ་དེ། ད་ཆིང་གོང་མ་ག་རེ་ཞུ་གི་ཡོད་རེད་འདི། ག་རེ་ཞུ་གི་ཡོད་རེད་ཟེར་ན། ཆིང་གོང་མ་གིས་ཨ་ནི་ཁོ་རང་གི་ཞུ་ཡ་དེ། ཨ་ནི། ཨ་ནི་ད་ལྟ་གི་གོང་གི་ད་ཆིངས་ཡིག་བཞག་ཡ་འདིའི་གོ་སྒྲིག་འདིའི་གནས་སྟངས་འདི་མ་བྱུང་བའི་རྗེས་སུ་ཨ་ནི་མན་ཇུ་གོང་མ་ལྟ་བུ་མཚོན་ན་ཡང་ཅིག་བོད་གཞུང་ལ་གོར་ཁ་དང་ཆིངས་ཡིག་བཞག་ཡ་གི་ཐོབ་ཐང་མེད་དབང་ཆ་མེད་ཟེར་ཡ་དེ་འདྲ་རྩ་བ་ཉིད་ནས་ཨ་ནི་དེ་འདྲ་གི་རྣམ་འགྱུར་སྟོན་ཡོད་མ་རེད་ཟེར། དེ་འདྲ་བཤད་ཡོད་མ་རེད་ཟེར། དེ་ནས་བོད་གཞུང་དང་ཨ་ནི་མན་ཇུ་གཞུང་གི་ཨ་ནི་མཐོ་རིམ་དཔོན་རིགས་ཚང་མ་གི་ཨ་ནི་ངོས་འཛིན་དེ་ག་རེ་བྱས་ཡོད་རེད་ཟེར་ན། ངོས་ལེན་བྱེད་ཡ་དང་ཨ་ནི་ངོས་ལེན་ག་རེ་བྱས་ཡོད་རེད་ཟེར་ན། ལོ་རེ་རེ་ལ་ཨ་ནི་གུན་གསབ་དངུལ་འབོར་ཆེན་ཅིག་སྤྲད་ནས་ཨ་ནི་གོར་ཁ་སྤྲད་ན་ད་གཟོད་ཨ་ནི་གོར་ཁ་གི་དམག་ཨ་ནི་བོད་ནས་ཕྱིར་འཐེན་བྱེད་ཡ་དེ་ཁོ་རང་ཚོ་གི་གཅིག་མཐུན་གྱི་ངོས་འཛིན་ཅིག་ཐོབ་ཡོད་རེད། དེ་ནས་ད་ལྟ་གི་གུན་གསབ་གོར་ཁ་ལ་གུན་གསབ་སྤྲད་ཡ་དངུལ་སྤྲད་ཡ་འདི་བོད་གཞུང་གི་ཕྱོགས་ནས་བོད་གཞུང་གི་རང་རྐྱ་འཕེར་བའི་སྒོ་ནས་བོད་གཞུང་གི་ནོར་སྲིད་གི་སྒྲིག་འཛུགས་ནང་ལོགས་ནས་ཨ་ནི་ཕར་སྤྲད་ཀྱི་ཡོད་ཡ། དེའི་སྐོར་ཨ་ནི་མན་ཇུ་དབུས་གཞུང་གིས་ཤེས་གི་མེད་ཟེར་ཡ་དེ་རྟགས་དེ་ཡོད། དེ་དོན་དམ་པའི་ཤེས་གི་མེད་ཙང་མ་ཤེས་མདོག་མདོག་བྱེད་ཀྱི་ཡོད་ཡ་དེ་ཡང་དོན་དག་ལོགས་པ་ཅིག་རེད་ཟེར། དེ་ནས། ད་འདི་གུན་གསབ་འདི་དཔེ་དངུལ་འབོར་ཆེན་ཡིན་ཙང་ཨ་ནི་བོད་གཞུང་གི་ངོས་ནས་ལོ་རྗེས་མ་དེ་ལ་ཨ་ནི་ད་ག་རེ་ཟེར་དགོས་རེད། གུན་གསབ་སྤྲད་མ་ཐུབ་ནས་ཨ་ནི་ཆིངས་ཡིག་དང་ཆིངས་དོན་དང་འགལ་ཡ་དེ་འདྲ་བྱུང་བ་རེད་ཟེར་དེ། འོ་ཡ། ད་ཡིད་ཆེས་བཞི་བ་དེ། ད་གོང་གི་དངོས་ཡོད་ལོ་རྒྱུས་འདི་ཚོ་གི་ཆི་ཟིག་བདེན་དཔང་བྱས་ཡོད་རེད་ཟེར་ན། ཨ་ནི་མན་ཇུ་བཙན་རྒྱལ་དང་བོད་དང་གོར་ཁ་ཁོ་རང་ཚོ་གི་ཨ་ནི་ག་རེ་ངོས་འཛིན་བྱས་ཡོད་རེད་ཟེར་ན། བོད་ནི་ཨ་ནི་མན་ཇུ་བཙན་རྒྱལ་གྱི་མངའ་ཁོངས་མ་ཡིན་པ། མ་ཡིན་པ། ཨ་ནི་བོད་དང་གོར་ཁ་གཉིས་ཨ་ནི་འདྲ་མཉམ་གྱི་རྒྱལ་ཁབ་ཡིན་པ། ཨ་ནི་འདྲ་མཉམ་གྱི་རྒྱལ་ཁབ་ཀྱི་ཐོག་ནས་ཨ་ནི་ཁོ་རང་གཉིས་ཀྱི་ཕན་ཚུན་བར་ལ་ཨ་ནི་ཞི་བའི་ཆིངས་ཡིག་བཞག་པས་ཨ་ནི་བོད་དང་ཨ་ནི་གོར་ཁ་གཉིས་ཨ་ནི་རང་བཙན་གྱི་རྒྱལ་ཁབ་ཡིན་པ། ད་བཞི་བ་དེ། གོང་གི་དངོས་ཡོད་ལོ་རྒྱུས་དེ་ཚོ་ད་ལྟ་ག་རེ་བདེན་དཔང་བྱས་ཡོད་རེད་ཟེར་ན། ཨ་ནི་གོར་ཁ་གི་ཕྱོགས་དེ་ད་རྒྱལ་ཁ་ཐོབ་མཁན་ཡིན་པ་ཨ་ནི་གསལ་བོ་ཡིན་པ། དེ་ནས་ད་དེའི་སྔོན་ལ་ཨ་ནི་དཔེ་དེ་ཡིག་ཆ་མང་པོ་གི་ད་ལྟ་ཆིང་བཙན་རྒྱལ་གི་དམག་གི་ད་ངན་འཇིབ་དང་ད་ག་ནང་བཞིན་གོར་ཁ་གི་ངང་ནས་དཔེ་དེ་གོར་ཁ་གི་ཕྱོགས་ནས་མགོ་བཏགས་ཡ་གི་ཞུ་བ་ཕུལ་ཡ་ལ་སོགས་པ། ད་འདི་ཚོ་མན་ཇུ་གཞུང་གི་བྲིས་རྒྱུ་གི་གཞུང་ཕྱོགས་ཀྱི་བྲིས་རྒྱུ་གི་ད་ལུང་འདྲེན་9པ་ནས་ལུང་འདྲེན་12པ། འདི་ཚོ་ཨ་ནི་ད་དེ་འདྲ་བཀོད་ཡོད་ཡ་གི་དེ་ལྟ་བུའི་བརྗོད་བྱ་བཀོད་ཡོད་ཡ་ནང་ལོགས་གི་ཨ་ནི་ད་ཟུར་ཙམ་ཡིན་པ་འདི་ཚོ་ཚང་མ་ཨ་ནི་ཁོ་བདེན་པ་མ་ཡིན་པའི་ཨ་ནི་སྐྱག་རྫུན་དང་འུད་ཤོབ་རང་རེད། དེ་ལས་ཅིག་ངོ་མཚར་བ་ནི། མན་ཇུ་ གོང་མ་གི་སྐབས་དེ་ལ་མ་མཐའ་ཡང་ད་ཕྱིའི་རྣམ་པ་སྒང་ནས་ཁོ་རང་གི་ཆིངས་ཡིག་དེ་འདྲ་བཞག་པ་ཤེས་གི་ཡོད་མ་རེད། ཡིན་ན་ཡང་ད་ང་ཚོ་ལུང་འདྲེན་12པ་གི་མགོ་དེ་ལ། མན་ཇུ་གི་བློན་ཆེན་སིང་གིས་ཡར་གོང་མ་ལ་སྙན་ཞུ་ཕུལ་བའི་སྐབས་སུ་གསལ་བོ་བྱས་ནས་ག་རེ་བརྗོད་ཡོད་རེད་ཟེར་ན། ཨ་ནི་ད་ཁོ་རང་ཚོ་གིས་ཨ་ནི་ད་ལྟ་ད་འདི་གོར་ཁ་དང་བོད་གཉིས་བར་ལ་ཨ་ནི་ཆིངས་ཡིག་བཞག་ཡ་དང་། ཨ་ནི་ཡི་གེ་དེ་ཡང་ཤོག་ངོས་གཉིས་ཀྱི་སྒང་ལ་བྲིས་ཡོད་ཡ་དང་། དེ་ནས་རྒྱ་ཡིག་ནང་ལ་བསྒྱུར་ཡ་དེ་ཨ་ནི་རྗེས་མ་ཡར་ཕུལ་གི་ཡིན་ཟེར། ད་དེ་འདྲ་བཤད་ཡོད་རེད་པ། དེ་གསལ་བོ་ཞིག་བཤད་ཡོད་རེད། ད་ཀློག་པ་པོ་རྣམ་པས་ཨ་ནི་ག་རེ་ད་གོ་ལོག་ག་རེ་ཐེབས་ཀྱི་རེད་ཟེར་ན། ང་ཚོ་གོང་གི་ལེའུ་ད་བོན་པོ་བཞི་པ་ལེའུ་བཞི་པའི་ནང་ལོགས་ནས་ད་ང་ཚོ་གི་ཆིན་བཙན་རྒྱལ་གྱི་ཕྱོགས་ནས་ཨ་ནི་ད་བོད་གོར་དམག་འཁྲུག་ཐེངས་གསུམ་པ་གི་སྐབས་སུ་ཨ་ནི་ཆིངས་ཡིག་དེའི་སྐབས་སུ་བཞག་ཆོག་ཆིངས་ཡིག་དེའི་ཐོག་མཐའ་བར་གསུམ་དུ་ཁོ་ཚོ་ཧ་གོ་གི་མེད་ཡ། དེ་ང་ཚོས་གསལ་བོ་ཤེས་ཡ་རེད། ཡིན་ན་ཡང་ད་ད་རེས་ཀྱི་དམག་འཁྲུག་ཐེངས་བོད་གོར་དམག་འཁྲུག་ཐེངས་དང་པོའི་སྐབས་སུ། ཨ་ནི་མན་ཇུ་གི་ད་བློན་ཆེན་དེ་ཚོ་གི་ད་ལྟ་གི་ད་གོར་ཁ་གི་ཨ་ནི་མགོ་བཏགས་ཞུ་བའི་ཞུ་ཡིག་དང་ཨ་ནི་དངོས་པོ་དེ་ཚོ་ཨ་ནི་གོང་མ་ལ་ཕུལ་བ་རེད། དེ་འདྲ་ཡིན་དུས་གང་ལ་དེ་འདྲ་གི་རྫུན་མ་ཡོད་སྲིད་ཀྱི་རེད་པས་ཟེར་དེ་འདྲ་གི་དོགས་པ་ཅིག་རང་བཞིན་གྱིས་ཡོང་གི་རེད། ཡིན་ན་ཡང་ང་ཚོ་གི་རྒྱུན་ཤེས་བེད་སྤྱོད་བྱས་ནས་བསམ་བློ་ཅིག་བཏང་བ་ཡིན་ན། ཨ་ནི་ད་ཡིག་ཆ་ཅིག་རྫུན་མ་བཟོ་ཡ་དང་། དེའི་སྒང་ལ་ཨ་ནི་ཐམ་ཀ་རྒྱག་ཡ། རྫུན་མ་ཅིག་རྒྱག་ཡ་དེ་ཚོ་དཀའ་ལས་ཁག་པོའི་ལས་ཀ་ཅིག་རེད་པས། ད་དེ་ལྟ་བུའི་ཅིག་གནའ་རྫས། ཡང་ན་ལོ་རྒྱུས་ཀྱི་དངོས་པོ་ཡིན་ཟེར་མཁན་གྱི་ད་འདི་ན་གི་ཐག་ན་བྲིས་འདུག་འདི་ད་དེ་ད་ལྟ་གི་སྐབས་ན་ཕྱི་རྒྱལ་གྱི་མི་དེ་ཚོ་ཡང་སོང་ནས་ད་ལྟ་ཧྲིན་ཀྲིན་ལ་སོང་ནས་ནི་སོ་སོའི་གི་ཇུས་འགོད་ག་ཚད་ག་ཇི་ལྟར་ཇུས་འགོད་བྱས་པ་ནང་བཞིན་གྱི་ཨ་ནི་དེ་འདྲ་གི་རྫུན་མ་སྟོང་ཕྲག་མང་པོ་བཟོ་ཐུབ་ཡ་དེ་དེ་འདྲ་གི་དངོས་ཡོད་གནས་ཚུལ་དེ་འདྲ་རེད། དེ་མིན་ཆ་ནས་ད་འདི་ནི་ཡང་དང་བསྐྱར་དུ་ཨ་ནི་ག་རེ་བདེན་དཔང་བྱས་ཡོད་རེད་ཟེར་ན། མན་ཇུ་བཙན་རྒྱལ་གྱིས་ཨ་ནི་མན་ཇུ་བཙན་རྒྱལ་ལ་ཨ་ནི་བོད་རྒྱལ་ཁབ་ཏུ་ཨ་ནི་དེ་དབང་ཤུགས་ཡོད་ཟེར་ཡ་དང་ནུས་ཤུགས་ཡོད་ཟེར་ཡ་ད་དེ་ཚོ་རྫུན་མ་ཡིན་པ་དེ་ཡང་དང་བསྐྱར་དུ་ཨ་ནི་ཁོ་བདེན་དཔང་བྱས་རེད། ད་དྲུག་པ། དབྱེ་ཞིབ་དྲུག་པ་དེ། ད་གོང་གི་ལེའུ་གསུམ་པ་ལེའུ་བཞི་པ་ནང་ལོགས་ནས་ང་ཚོས་ག་རེ་བདེན་དཔང་བྱས་ཡོད་རེད་ཟེར་ན། ཆིན་བཙན་རྒྱལ་གྱི་བློན་ཆེན་ཚོ་གི་ཨ་ནི་ཡི་གེ་ཕུལ་རྒྱུ་དེ་ནི་གཞུང་ཡིག་ཕུལ་རྒྱུ་ནང་ལོགས་ནས་བོད་ད་ཁོ་རང་ཅིག་མན་ཇུ་བཙན་རྒྱལ་ལ་བོད་དུ་དབང་ཤུགས་ཡོད་པ་ཡང་ན། མན་ཇུ་བློན་ཆེན་དེ་ཚོ་བོད་ནང་ལོགས་ནས་ཨ་ནི་ཁོ་རང་ཚོ་དབང་ཆ་ཡོད་པ་དང་སྟོབས་ཤུགས་ཡོད་པ་ཟེར་ཡ་དེའི་སྐོར་དེ། ད་གཅིག་མཇུག་གཉིས་མཐུད་ཀྱིས་ཨ་ནི་རྫུན་མ་ཡིན་པ་ང་ཚོས་ད་ཁུངས་སྐྱེལ་བྱས་ཟིན་པ་རེད། ར་སྤྲོད་བྱུང་ཟིན་པ་རེད། དཔེ་བཞག་ན་ལེའུ་གསུམ་པ་ནང་ལོགས་ནས། དེའི་སྔོན་ལ་ནི་ལོ་བཅུ་ཕྲག་གི་ནང་ལོགས་ལ་ད་ཆན་ལུང་ཅིག་ལོ་གཞོན་གཞོན་ཡིན་པ་དང་ཨ་ནི་ཁོ་གོང་མའི་ཁྲི་ཐོག་ལ་བཞུགས་ནས་ཨ་ནི་ཅང་མ་འགོར་བའི་སྤྱི་ལོ་1745 སྐབས་སུ་ཨ་ནི། ད་མན་ཇུའི་གི་བློན་ཆེན་མཐོ་རིམ་དཔོན་རིགས་མང་པོ་ཅིག་གིས་ཨ་ནི་ཁོ་རང་ལ་ཨ་ནི་དེའི་ཉམས་མྱོང་དེ་སྤྲད་ཡོད་པ་རེད། ད་དེའི་ནང་ལོགས་སུ་ཐེ་ཡོད་པ་རེད་ཟེར་ན། ད་དཔེ་དེ་མན་ཇུའི་གི་བློན་ཆེན་རྩེ་གྲས་ཀྱི་གྲས་ཧྥུ་ཆིང་ཟེར་ཡ་དེ་ལ་ཚུད་ཡོད་རེད། ད་ད་ལྟ་ཡིན་ན་ཁོ་རང་ད་གོང་མ་ལྟ་བུ་མཚོན་ན་མན་ཇུ་གོང་མ་ལྟ་བུ་མཚོན་ན་ཁོ་དབང་སྒྱུར་གྱི་ལོ་མང་པོ་ལ་དབང་སྒྱུར་གྱི་ཨ་ནི་སྲིད་སྐྱོང་བའི་ཨ་ནི་ཉམས་མྱོང་ཡོད་པ་རེད། ག་རེ་བྱས་ནས་མུ་མཐུད་དུ་ཨ་ནི་དེ་ལྟ་བུའི་དེ་ལྟར་ཁོ་རང་ལ་མགོ་སྐོར་བཏང་ཐུབ་ཀྱི་ཡོད་པ་རེད། དེ་འདི་སྒང་ལ་ད་ཆིན་ཆེན་པོ། ཆིན་བཙན་རྒྱལ་ཆེན་པོ་གི་གོང་མ་གྲགས་ཅན་ཆན་ལུང་གོང་མ་འདི་གིས་དངོས་གནས་ཁོ་རང་ལྐུགས་པ་ཡིན་པ་རེད་པས། ཨ་ནི་ཁོ་རང་ལྐུགས་པ་ ཁུག་པ་བཟོ་གི་ཁོ་རང་ཁུག་པ་འཁྲབ་གི་ཡོད་རེད་ཟེར། དེ་ཐང་བྲིས་གཅིག་རེད། ལོ་200་གི་ནང་ལ་མན་ཇུ་གོང་མ་དེ་ཚོ་གིས་ཨ་ནི་གཅིག་མཇུག་གཉིས་མཐུད་བྱས་ནས། ཨ་ནི་བོད་ནས་བོད་ཀྱི་གནས་ཚུལ་དང་ཨ་ནི་དམག་ལ་སོགས་པའི་རྒྱལ་ཁ་ཐོབ་ཡ་གི་རྫུན་མ་མང་པོ་ཅིག་ཨ་ནི་ཁོ་རང་ཚོ་གི་ཅིག་ཕར་ལྟ་དུས་སྒང་ལ་དངོས་ཡོད་གནས་ཚུལ་དང་མ་མཐུན་པ་དེ་དོགས་གཞི་ཡོད་པ་གི་གནས་ཚུལ་མང་པོ་ཅིག་ཨ་ནི་ངོས་ལེན་བྱས་ཡོད་རེད། འདིས་ག་རེ་བསྟན་དགོས་རེད་ཟེར་ན། མན་ཇུ་གོང་མ་གི་ཕྱོགས་ནས། ད་དོན་དག་འདི་ཚོའི་ཕྱོགས་ནས་ཨ་ནི་མན་ཇུ་གི་བློན་ཆེན་དང་མཉམ་དུ་མཉམ་འབྲེལ་བྱས་ནས་ཨ་ཁེ་ཝུ་གི་ཨ་ནི་ཟློས་གར་འཁྲབ་ཀྱི་ཡོད་རེད། འདི་ལྟ་བུའི་ཨ་ཁེ་ཝུ་གི་རྣམ་ཐར་སྐྱོང་ཡ་དང་ཨ་ཁེ་ཝུ་གི་ཟློས་གར་འཁྲབ་ཡ་འདི་ལ་ཨ་ནི་བེད་སྤྱོད་མང་པོ་ཅིག་ཡོད་རེད། གཅིག་དེ་ཨ་ནི་མན་ཇུ་གོང་མ་གི་ཁོ་རང་གི་དེ་པེ་ཅིང་ནས་དེ་ནས་ཨ་ནི་སོ་སོ་གི་སེམས་གསོ་བྱེད་ཡ་དང་སེམས་གསོ་བྱེད་ཡ་ལ་ཕན་ཐོགས་གི་རེད། ཨ་ནི་དེ་ནས་ད་དེ་རིང་ལྟ་བུ་མཚོན་ན་ཨ་ནི་ཁོ་རིག་གནས་གི་ཤུལ་བཞག་ཅིག་གི་ཆགས་ནས་ཨ་ནི་རྒྱ་ནག་དམར་ཤོག་གི་དེ་ཁྱེར་ཡོང་ནས་ཨ་ནི་ཀྲུང་ཧྭ་བཙན་རྒྱལ་གི་ག་རེ་ཟེར་དགོས་རེད། མངའ་ཁོངས་ཡིན་པ་གི་ཨ་ནི་ད་དེ་གི་ད་དཔང་རྟགས་འདྲ་བོ་དེ་འདྲ་ཆགས་ཀྱི་ཡོད་རེད་ཟེར། དེ་གི་སྒྲུབ་བྱེད་དུ་གྱུར་ཡོད་རེད་ཟེར་ཏེ། བདུན་པ། ད་མན་ཇུའི་བཙན་རྒྱལ་གྱི་བློན་ཆེན་ཚོ་གི་བོད་ལ་དབང་ཤུགས་ཡོད་ཟེར་ཡ་དེ་རྫུན་མ་ཡིན་པ། དེ་འདྲ་རྫུན་མ་མང་པོ་ཡིན་པ། རྫུན་མང་པོ་བཤད་ཀྱི་ཡོད་ཡ་དེ་འདྲ་ཡིན་དུས་སྒང་ལ། ད་ང་ཚོ་གི་འདི་ནས་ལེའུ་མང་པོ་ཅིག་བེད་སྤྱོད་བྱས་ནས། ཁོང་ནས་ལེའུ་མང་པོ་ཅིག་གི་ནང་ལོགས་ནས་ང་ཚོ་ད་ཡང་བསྐྱར་ང་ཚོ་གི་ག་རེ་བདེན་དཔང་བྱས་ཡོད་རེད་ཟེར་ན། མན་ཇུ་གི་བློན་ཆེན་མང་པོ་ཅིག་གིས་ད་རེས་ཀྱི་བོད་དང་གོར་ཁ་དམག་འཁྲུག་འདིའི་ནང་ལ་ཡང་རྦད་དེ་འཛེམ་ཟོན་སྤུ་ཙམ་མེད་པའི་སྒོ་ནས་ཨ་ནི་སྐྱག་རྫུན་བཤད་ཀྱི་འདུག་ཟེར། ད་འདི་ལྟ་བུའི་ཨ་ནི་མན་ཇུ་བཙན་རྒྱལ་གྱི་ད་རྒྱལ་ཡོངས་ཀྱི་ཁོ་ཁ་དབུགས་འདྲ་བོ། རྒྱལ་ཡོངས་ཀྱི་ལུགས་སྲོལ་འདྲ་བོ་ཅིག་ཆགས་འདུག་ཟེར། འདི་འདྲ་གི་ཁོར་ཡུག་ཅིག་འོག་ནས་ང་ཚོ་གིས་ཧྥུ་ཁང་ཨན་གྱི་བཤད་ཡ་རྫུན་མ་མ་ཡིན་པ། འདི་ཅིག་དྲང་བདེན་ཅིག་ཡིན་པ་ཚོད་དཔག་བྱེད་ཡ་གི་གནས་ལུགས་དང་རྒྱུ་མཚན་གཅིག་ཡང་ཡོད་པ་མ་རེད། དེ་ཡིན་པའི་ཆ་ནས་ལུང་འདྲེན་13་གྱི་ནང་ལོགས་ནས་ཧྥུ་ཁང་ཨན་གྱིས་ཡང་དང་བསྐྱར་དུ་བཤད་བཞིན་པའི་དོན་ཆེན་འདིའི་ནང་ལོགས་ནས་བོད་པ་བློ་ཁོག་མེད་པ་དང་ཉེས་མེད་ཡིན་ཡ་ལ་སོགས་པ་འདིའི་བཤད་ཡ་འདི་དང་། འདི་གི་ཨ་ནི་བོད་པ་ཁོ་ཉེས་མེད་ཡིན་པ། བོད་པ་དམག་མི་ཉེས་མེད་དང་ཕན་ཁ་ཉོ་མཁན་དེ་འདྲ་ཡིན་པ་འདི་མང་པོ་ཅིག་བཤད་ནས་ཨ་ནི་མན་ཇུའི་སྲིད་གཞུང་དང་མན་ཇུ་བློན་ཆེན་ཁོ་རང་ཚོ་གི་ཅིག་ག་རེ་ཟེར་དགོས་རེད། ནུས་པ་ཡོད་ཡ་དང་ཅིག་ཁོ་རང་ཚོ་གི་སྒང་ལ་སྐྱོན་མེད་ཡ་གི་ཨ་ནི་དེ་འདྲ་གི་ད་ལག་པ་ཕྱི་ས་ཅིག་དེ་འདྲ་བྱེད་ཀྱི་ཡོད་རེད། ཨ་ནི་ཁོ་རང་ལྟ་བུ་མཚོན་ན་ཁོ་རང་གི་ལས་རོགས་ད་བློན་ཆེན་དེ་ཚོ་མཉམ་དུ་ཨ་ནི་ངོས་འཛིན་དེ་འདྲ་བྱེད་ཀྱི་ཡོད་རེད། ལངས་ཕྱོགས་འདྲ་བོ་གཅིག་འཛིན་གྱི་ཡོད་རེད། ད་འདིའི་སྐོར་འདི་ང་ཚོ་ལེའུ་གཞན་གྱི་ལེའུ་ནང་ལོགས་ནས་ཡང་ཧྥུ་ཁང་ཨན་གྱིས་ཨ་ནི་ད་བོད་གོར་དམག་འཁྲུག་ཐེངས་གཉིས་པ་གི་སྐབས་ཀྱི་ཨ་ནི་ཉམས་ཞིབ་དེ་ནས་ཡང་ང་ཚོ་གི་དབྱེ་ཞིབ་བྱེད་ཀྱི་ཡིན། ད་དབྱེ་ཞིབ་བརྒྱད་པ་དེ། ད་ང་ཚོ་ཁ་ཕྱིར་བསྐོར་ནས་ལུང་འདྲེན་11་དང་ལུང་འདྲེན་12་དེ་ཚོ་དེ་ཡིན་ན། ཨ་ནི་མན་ཇུ་བཙན་རྒྱལ་གྱི་ཕྱི་རྒྱལ་ལ་འཛིན་པའི་རྣམ་འགྱུར་དེ་མཐོང་གི་རེད། ད་ག་འདྲ་རེད་ཟེར་ན། ཨ་ནི་ཁོ་ཚོ་ཉི་ལེན་ནང་ན་ཡོད་ཡ་གི་བསམ་བློ། ཉི་ལེན་ནང་ན་ཡོད་ཡ་གི་ད་ག་རེ་ཟེར་ནས། བསམ་བློ་ཉི་ལེན་ནང་བསམ་བློ་བཏང་ཡ་གི་ཨ་ནི་དོན་དག་དེ་ཚོ་ད་ཁོ་ཚོ་སྐྱག་རྫུན་ལབ་ནས་ཨ་ནི་དེ་དཔེ་ཅིག་གསོན་ཉམས་ལྡན་པ་དེ་འདྲ་བཀོད་ཡོད་རེད། ཨ་ནི་ཁོ་རང་ཚོ་ད་སྒར་ཁ་ཡང་དམག་སྒར་ཁ་ཡོང་ནས་ཨ་ནི་པུས་མོ་ས་ལ་བཙུགས་ནས་ཨ་ནི་ད་ཅིག་ཞུ་བ་ཕུལ་ནས་འགྱོད་བཤགས་བྱེད་ཡ་ལ་སོགས་པ་ཟེར་ཡ་ཚིག་དེ་འདྲ། དེ་ནས་ཨ་ནི་དེ་ཕྱག་འཚལ་ཡ་དང་ཨ་ནི་ཅིག་ཉེས་པ་ལ་ཞེད་སྣང་བྱས་ནས་ཟེར་ཡ་ལ་སོགས་པ་དེ་འདྲ་ཐ་སྙད་མང་པོ་ཞིག་བེད་སྤྱོད་བྱེད་ཀྱི་ཡོད་རེད། ཨ་ནི་ཆིན་བཙན་རྒྱལ་ལ་ཨ་ནི་ཉེ་ཐ་དམག་འཁྲུག་གི་ དང་ད་ག་ནང་བཞིན་རྒྱལ་ཁབ་བརྒྱད་ཀྱི་མཉམ་འབྲེལ་དམག་མི་གི་ཨ་ནི་ཁོ་ཚོ་འཕེན་གི་བཞུགས་པའི་རྗེས་ནས། འཕེན་གི་བཞུགས་པའི་རྗེས་ནས་ཨ་ནི་ད་དབྱིན་ཇིའི་མགོ་སེར་དེ་ཚོ་གི་ ཨ་ནི་ག་རེ་ཟེར་དགོས་རེད། ད་མགོ་སེར་དེ་ཚོ་གི་ཨ་ནི་ཆིང་འཕེན་གི་བཞུགས་དང་ངས་ཨ་ནི་ཆིང་འཕེན་གི་པའི་རྗེས་སུ་ཨ་ནི་ཆིང་གོང་མ་དང་ཆིང་གི་དཔོན་རིགས་དེ་ཚོ་ལ་དེ་འདྲ་གི་མཐོང་ཆུང་དང་དམའ་འབེབས་གི་དེ་འདྲ་གི་རེ་བ་བཏོན་ཡོད་པ་རེད་པས། འོ་ད་དེ་དོགས་འདྲི་འདྲ་བོ་ཅིག་རེད། ལགས་སོ། ད་ད་རེས་ལུང་འདྲེན་གཅིག་མ་གཏོགས་བཤད་ཐུབ་མ་སོང་། ཁོ་རྒྱབ་ལྗོངས་དང་ཡུལ་ཤུལ་དེ་མང་པོ་ཅིག་ཡོད་དུས་སྒང་ལ་ཨ་ནི་འདིའི་མཚན་བཞག་བྱས་ན་ཁོ་ཆུ་ཚོད་ར་མང་པོ་ཅིག་འགོར་འདུག་ཨ་ནི་བདུན་ཕྲག་རྗེས་མ་མུ་མཐུད་དུ་ངོ་སྤྲོད་བྱེད་ཆོག་ཅེས་བཤད་ཡིན། ལགས་སོ། བཀྲ་ཤིས་བདེ་ལེགས།